བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་སྟེ་བཞུགས་སྒར་དུ་སྤྱི་ཟླ་11པ་གི་ཚེས་པ་13ནས་15གི་བར། རྒྱ་གར་ནང་བོད་དོན་དང་བླངས་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བ་གི་ཚོགས་འདུ་དང་ཟབ་སྦྱོང་ཟིག་གནང་བཞིན་པ་གི་དབུ་འབྱེད་དུ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་གོང་ས་མཆོག་གིས་བོད་ཀྱི་གནད་དོན་འགྲིག་འཇགས་ཡོང་བར། བདེན་པ་དང་འཚེ་བ་མེད་པ་གཉིས་ཀྱི་གཞི་རྟེན་གྱི་ཐོག་ནས་གསུངས་ཡོད་པ་དང་། མ་འོངས་པའི་བོད་དོན་འཐབ་རྩོད་དེ་ག་དུས་ཡིན་ན་བདེན་པ་དང་འཚེ་བ་མེད་པར་གཞི་བཅོལ་དགོས་པ་གི་སྐོར་ལམ་སྟོན་གནང་གི་འདུག། ང་ཚོའི་མ་འོངས་པའི་འཐབ་རྩོད་དེ་ག་དུས་ཡིན་ན་ཡང་བདེན་པ་དང་འཚེ་བ་མེད་པ་ལ་གཞི་བཅོལ་དགོས་ཡ་ཅིག་དང་། ང་ཚོའི་བོད་ཀྱི་དམིགས་ཡུལ་དེ་གོང་ས་སྐྱབས་མགོན་ཆེན་པོའི་ལམ་སྟོན་གྱི་འོག་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ཚད་མཐོའི་མང་མོས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་གཉིས་སྨན་ཟེར་ལབ་དགོས་ཡ་དེ། ང་རང་ཚོ་བོད་པའི་མི་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་གཉིས་ཆ་ལ་ཕན་པ་ཞིག་མ་གཏོགས། གཅིག་རྒྱལ་གཅིག་ཕམ་ཟེར་ཡ་ཞིག་དང་གཅིག་ལ་ཕན་གཅིག་ལ་གནོད་ཟེར་ཡ་མེད་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་མཁྱེན་དགོས་ཡ་ཞིག་རེད། ཡང་སྐུ་མགྲོན་གཙོ་བོར་རྒྱ་གར་གྱི་གྲོས་ཚོགས་འོག་མ་གི་འཐུས་མི་ཀིར་ཤན་ཀ་པུར་ལགས་ཀྱང་ཆེད་དུ་གདན་འདྲེན་ཞུས་ཡོད་པས། ཁོང་གིས་ད་ཆ་བཙན་བྱོལ་ནང་བོད་ཀྱི་མི་རབས་གསར་པ་ཚོས་འགན་འཁུར་བླངས་ཏེ་བོད་དོན་སྒྲུབ་ཀྱི་ཡོད་པས། ཁོ་རང་གིས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་པ་གསུང་གི་འདུག། तिब्बत के लोग आज भी आशावान हैं कि तिब्बत की स्वतंत्रता प्राप्त होगी, जो मैंने कहा। ཁྱེད་ཚོའི་ཨ་ཡེ་ཨ་མྱེས་རྣམས་ནས་བཟུང་བཙན་བྱོལ་དུ་བཞུགས་ཏེ་བོད་དོན་འཐབ་རྩོད་ཀྱི་དཀའ་སྡུག་མྱངས་ཡོད་པ་དང་། ད་ཆ་ཁྱེད་ཚོ་མི་ཐོག་གསུམ་པ་རྣམས་ཀྱིས་འགན་འཁུར་བླངས་ཏེ་བོད་དོན་འཐབ་རྩོད་གནང་གི་ཡོད་པ་མ་ཟད། བོད་ནང་གི་བོད་མི་ཚོས་ཀྱང་བོད་ལ་རང་དབང་ཐོབ་པར་ཐུགས་རེ་ཆེན་པོ་གནང་གི་ཡོད་པས། ཁོ་རང་གིས་རིམ་པས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་ཅེས་གསུང་གི་འདུག་ཅིང་། ཚོགས་འདུ་གོ་སྒྲིག་པ་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པ་གི་འགན་འཛིན་འབྲུག་ལྡན་སྐྱིད་ལགས་ནས། ཟབ་སྦྱོང་དང་ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་རྒྱ་གར་ནང་མ་འོངས་པར་བོད་དོན་ཞུ་གཏུག་གནང་ལམ་གྱི་ཐོག་གོ་བསྡུར་དང་། ཁོང་ཚོའི་མ་འོངས་ལས་འགུལ་དངོས་གཞི་བང་རིམ་སྒྲིག་རྒྱུ་སོགས་ཀྱི་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་དོན་ཞུ་གཏུག་ད་ག་བ་ཡིན་ནའི་ད་གནང་དང་གནང་མུས་རེད་བ། བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པ་ཡིན་ན་འདྲ། སྒེར་ནས་ད་ཚང་མས་ཀྱི་ཅིག་ཤུགས་རྒྱག་ས་ཅིག་རེད། དེ་ལས་ད་འདི་ནས་ང་ཚོ་ག་རེ་བསླབ་བྱ་ལེན་ཡ་འདུག་རེད་བ། ཨ་ནི་མ་འོངས་པ་ལ་དམིགས་བསལ་རྒྱ་གར་ནང་ལ་ཨ་ནི་ཚོགས་མི་ཁོ་རང་ཚོ་གི་ཨ་ནི་ད་ང་ཚོ་ཨིན་ཇི་སྐད་ནང་ལ་ཨེག་ཤན་པི་ལན་ཞུ་རེད་བ། འདི་ཕང་ཅིག་བསྒྲིགས། ཨ་ནི་འདི་ཅིག་ཐག་གཅོད་ཅིག་བྱུང་བྱས་ཨ་ནི་རྗེས་མ་ལས་འགུལ་ག་རེ་སྤེལ་ཡིན་པས། ཨ་ནི་འདི་གི་ཐོག་ལ་ད་གཙོ་བོ་དམིགས་ཡུལ་དེ་ད་ག་རང་རེད་ལགས། ཡང་ནམ་རྒྱུན་རྒྱ་གར་ནང་བོད་དོན་ཞུ་གཏུག་གི་ཆེད་ལས་འགུལ་ཐེངས་མང་སྤེལ་མྱོང་བ་ཚེ་རིང་ཡེ་ཤེས་ལགས་ནས། ཁོ་རང་གི་དམིགས་ཡུལ་གཙོ་བོ་སོ་སོ་ལ་སློབ་སྦྱོང་གསར་པ་ཐོབ་ཆེད་དང་། གཞོན་སྐྱེས་ཚོར་ཟབ་སྦྱོང་འདི་གནང་བ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཟབ་སྦྱོང་གནང་དུས་ཙམ་པ་ལ་ཅིག་སོ་སོ་ཡང་སློབ་སྦྱོང་གསར་པ་དེ་འདྲ་ཤེས་ཡག་གི་རེ་བ་ཆེན་པོ་ཡོད། ཨ་ནི་དམིགས་ཡུལ་གཙོ་བོ་འདི་འདི་ག་རང་ཡིན། ཨ་ནི་འདི་དང་མཉམ་དུ་དེ་ད་ལྟ་འདི་གི་ཟབ་སྦྱོང་གི་ད་ལྟ་ཞུ་གཏུག་གི་ལས་འགུལ་འདི་གི་དམིགས་ཡུལ་འདི་དཔེ་ཡག་པོ་རེད་ཤག་ལབ་ནས་ཞུ་ཡ་ཡིན་རོ། དེ་ཅིག་གི་ཁྱབ་ཁོངས་ཁྱབ་ས་དེ་ཚོ་དཔེ་རྒྱ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་རྣམ་པ་ལ་དེ་ནི་ཅིག་གི་དེ་འདྲའི་ཟབ་སྦྱོང་གནང་བ་དེ་ཧང་སང་གི་ཡག་པོ་འདྲ་བོ་ཞིག་བསམ་གྱི་འདུག་ལགས། རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤོན་ཊ་གཞིས་ཆགས་ནས་ཡིན་པ་ཀུན་དགའ་བསྟན་སྒྲོན་ལགས་ནས། རྒྱ་གར་གཞུང་འཛིན་མི་སྣ་ལ་བོད་དོན་ཞུ་གཏུག་ཙམ་མ་ཟད། རྒྱ་གར་མི་མང་ལ་བོད་དོན་གོ་རྟོགས་སྤེལ་ཐུབ་རྒྱུ་གལ་ཆེན་དུ་མཐོང་གི་ཡོད། གཞུང་ནི་ལོ་ལྔ་རེ་གི་ནང་འགྱུར་བ་ཐེབས་འགྲོ་གི་ཡོད་ནའང་མི་མང་ལ་འགྱུར་བ་མི་འགྲོ་བར་བརྟན་པོར་གནས་ཐུབ་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྱི་གཞུང་འདི་ལོ་ལྔ་ལྔ་ལ་འགྱུར་བ་ཐེབས་ཀྱི་རེད། ཡིན་ན་ཡང་མི་མང་འདི་ཚོ་ད་ཨིན་ཇིའི་ཚིག་གིས་ཤོད་རོགས་བྱས་ན་ཀོན་སི་ཊེན་ཊི་རོགས་བྱས་ར། ད་རྒྱ་གར་མི་མང་འདི་ལས་སླ་བོ་འགྱུར་བ་ཐེབས་མ་རེད། གལ་སྲིད་མི་མང་སྐད་ཆ་བཤད་ཐུབ་རོགས་བྱས་ན་ལོ་50ནང་ལ་གཞུང་ག་ཚོད་མོ་ག་ཚོད་འགྱུར་བ་ཐེབས་རོགས་བྱས་ནས་བོད་ཀྱི་གནད་དོན་སྐོར་ལ་ད་ཁོ་རང་ཚོས་ཀྱིས་བཤད་ཐུབ་ར་ཡ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གི་ཟབ་སྦྱོང་དང་ཚོགས་འདུ་འདི་ལ་རྒྱ་གར་ནང་གི་ས་གནས་ཁག་10ནས་བོད་མི་གཞོན་སྐྱེས་35ཆེད་བཅར་གནང་ཡོད་པ་དང་། བོད་དོན་དང་བླངས་ཞུ་གཏུག་གི་ཟབ་སྦྱོང་ཚོགས་འདུ་འདི་འདྲ་བོད་མིའི་སྒྲིག་འཛུགས་ཀྱིས་ཉེ་སྔོན་ཡུ་རོབ་ཀྱི་ནང་འཚོགས་ཡོད་པ་དང་འདྲ་བར། རིང་མིན་ཨོ་སི་ཁྲེ་ལི་ཡ་གི་ནང་དུའང་ཟབ་སྦྱོང་གནང་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།